ཐོག་མ་དེ་ད་ཚང་མ་ལོ་གསན་གཟིགས་གནང་མཁན་དང་གང་ལྟར་དྲ་རྒྱ་ཐོག་ནས་དང་ཐད་གཏོང་ཐོག་ནས་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལན་2021གི་སྲིད་སྤྱིའི་འོས་བསྡུ་དང་འབྲེལ་བའི་ཐོག་ནས་གང་ལྟར་བུད་མེད་ཅིག་ལ་རྒྱབ་སྐྱོར་བྱེད་དགོས་ཡ་གི་རྒྱུ་མཚན་ཟེར་ན་མི་འདུག་གང་ལྟར་འདི་ཐོག་ལ་སྐད་ཆ་ཁ་ཤས་བཤད་ན་བསམ་སོང་། ད་ད་ལོ་འོས་བསྡུ་སྐབས་སྔོན་མ་དང་མ་བྱུང་གི་ད་ལོའི་འོས་བསྡུ་2021གི་སྲིད་སྤྱིའི་འོས་བསྡུ་ནང་ལ་ད་མང་པོ་ཅིག་གི་བགྲོ་གླེང་ཡིན་ན་རེད། གྲོས་བསྡུར་ཡིན་ན་རེད། ག་རེ་ཅིག་མང་པོ་ཅིག་གོ་བསྡད་ཡོད་ལབ་ན། ད་ལོ་ཁོང་བུད་མེད་ཅིག་རེད་ཤག་བུད་མེད་ཡིན་པའི་རྒྱུ་མཚན་གྱིས་འོས་བླུག་གི་ཡིན་ལབ་ཡ་ཅིག་དང་། བུད་མེད་ཅིག་འཇོན་གྱི་མ་རེད་ལབ་ནས་འོས་བླུག་གི་མེད་ལབ་ཡ་གི་བགྲོ་གླེང་ཡིན་ན་རེད། ག་རེ་ཡིན་ན་འདི་འདྲ་ཅིག་སྤྱི་ཚོགས་དྲ་རྒྱ་ཐོག་ནས་མཐོང་རྒྱུ་ཡོད་རེད། གང་ལྟར་སྒེར་གྱི་གྲོགས་པོ་གྲོགས་མོ་ནང་ལོགས་ལ་གྲོས་བསྡུར་བྱེད་ཀྱི་ཡོད་ནའི་གོ་ཡ་ཡོད་རེད། འདི་ད་བགྲོ་གླེང་འདི་སླེབས་དགོས་ཡ་རྒྱུ་མཚན་ནི་ད་ང་རང་ཚོ་གི་ད་ལོ་2021ནང་ལོགས་ལ། ཤེས་འཇོན་གཉིས་ལྡན་གྱི་ཉམས་མྱོང་ལྡན་པ་འཇོན་ཐང་ཡོད་པ་དེ་འདྲས་ཀྱི་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་སྲིད་སྐྱོང་གི་འོས་བསྡུ་ནང་ལ་བཞེངས་ཙང་དེ་འདྲས་ཅིག་གླེང་སློང་ཅིག་ཡོང་བསྡད་ཀྱི་ཡོད། ཕྱོགས་གཅིག་བསམ་གནང་ན་ད་འདི་ཅིག་ཐུགས་ཁག་མེད་རྒྱུ་རོགས་ཅིག་ཡོད་རེད། ག་རེ་བྱས་ནས་ཞུས་པ་ན་ང་རང་ཚོ་གི་འདས་པའི་ལོ་རྒྱུས་ནང་ལོགས་ལ་བུད་མེད་ཅིག་གནས་ཁག་ཁྲི་མཐོ་པོ་འདི་འདྲས་ཅིག་ལ་ང་རང་ཚོ་གི་བོད་ཀྱི་བུད་མེད་ཅིག་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། ཡིན་ན་ཡང་རྒྱལ་སྤྱིའི་གི་ལོ་རྒྱུས་ཐོག་ནས་མར་འདུག་བལྟས་པ་ཡིན་ན། དུས་རབས་20ནང་ལོགས་ལ་ད་གོ་བདེ་བ་ལ་ད་བུད་མེད་འཇོན་གྱི་མ་རེད་ལབ་འགྲོ་ད་འདི་འདྲས་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཕལ་ཆེར་ཅིག་ཡོད་ས་རེད། ཡིན་ན་ཡང་དུས་རབས་20གི་དཀྱིལ་མ་སྤྱི་ལོ་1940དེ་བ་ལ་ད་རྒྱལ་ཁབ་ད་ནུབ་ལྟ་བ་གི་རྒྱལ་ཁབ་ཀྱི་དཔོན་པོ་འདི་བུད་མེད་ཅིག་རེད། གང་ལྟར་ད་ལྟ་རྒྱལ་ཁབ་འདི་ར་ཤི་ཡའི་ནང་ཚུད་འདུག་ལ། 50 གྲངས་ནང་ལོགས་ལ་མོང་གོ་ལི་ཡ་གི་འགོ་ཁྲིད་རྒྱལ་ཁབ་འགོ་ཁྲིད་མཁན་འདི་བུད་མེད་ཆགས་བསྡད་ཡོད་རེད། རིམ་བཞིན་ད་གང་ལྟར་བུད་མེད་ལ་གོ་སྐབས་རག་བྱས་སྤྱི་ལོ་1960ནང་ལོགས་ལ་སྐབས་དེ་དུས་ཀྱི་རྒྱལ་ཁབ་སེ་ལོན་ད་ལྟའི་ཆར་ད་ཤྲི་ལང་ཀ་ལབ་བསྡད་ཀྱི་འདུག་ཨ་ནི་རྒྱ་གར་ནང་ལོགས་ལ་ང་རང་ཚོ་གི་གྲོགས་ཉེ་ཤོས་ཀྱི་རྒྱལ་ཁབ་རྒྱ་གར་ནང་ལོགས་ལ་ཨིན་དི་ར་གྷན་དྷི་མཆོག་གིས་སྤྱི་ལོ་1966ནས་ནི་ད་སྲིད་བློན་གནང་རོགས། དེ་ནས་སྤྱི་ལོ་1969ནང་ལོགས་ལ་ཨི་ཟི་རལ་གྱི་སྲིད་བློན་བྱས་རྗེས་བུད་མེད་སྤྱི་ལོ་1960ནང་ལོགས་ལ་བུད་མེད་གསུམ་ཞིག་གི་རྒྱལ་ཁབ་གསུམ་གྱི་ད་བུད་མེད་འགོ་ཁྲིད་དེ་བུད་མེད་ཆགས་བསྡད་ཡོད་རེད། རིམ་བཞིན་ཡར་རྒྱས་འགྲོ་བྱས་ད་སྤྱི་ལོ་1970ནང་ལོགས་ལ་བུད་མེད་དགུ་རྒྱལ་ཁབ་དགུ་གི་འགོ་ཁྲིད་བུད་མེད། སྤྱི་ལོ་1980ནང་ལོགས་ལ་རྒྱལ་ཁབ་14ལྷག་གི་འགོ་ཁྲིད་དེ་བུད་མེད་བྱས། དེ་དང་ད་འགྱུར་བ་འདི་ལ་བརྟེན་བྱས་ད་དུས་རབས་20གི་ད་དུས་མཇུག་ལ་བར་ད་ལོ་མཇུག་དེ་བ་ལ་སྤྱི་ལོ་1990ནས་བྱས་ནས་99བར་ལ་ཡང་རྒྱལ་ཁབ་35ལྷག་གི་འགོ་ཁྲིད་འདི་བུད་མེད་ཀྱི་འགོ་ཁྲིད་དེ་རེད་པ། རིམ་བཞིན་ད་ང་ཚོ་ད་ལྟ་དུས་རབས་21ནང་ལོགས་ལ་ཚང་མ་ད་འདྲ་མཉམ་གྱི་དུས་རབས་ཟེར་ན་མི་འདུག་གང་ལྟར་སྤྱི་ཚོགས་དྲ་རྒྱ་གི་དུས་རབས་ཟེར་ན་མི་འདུག་མཐོང་རྒྱ་ཐོས་རྒྱ་ཡོད་ས་གི་ད་དུས་རབས་འདི་ནང་ལོགས་ལ་དུས་རབས་21ནང་ལོགས་ལ་སྤྱི་ལོ་2000ལོ་ནས་བྱས་ནས་ད་ད་ལྟ་བར་དུ། ཆ་བཞག་ན་རྒྱལ་ཁབ་50ལྷག་ནང་ལོགས་ཀྱི་འགོ་ཁྲིད་དེ་བུད་མེད་ཆགས་བསྡད་ཡོད་རེད། ད་ད་རིང་འགྲོ་ཆ་བཞག་ད་2020ལ་བ་ད་རིང་བར་དུ། ད་རིང་ད་2020གཅིག་པུ་ནང་ལོགས་ལ་རྒྱལ་ཁབ་འགོ་ཁྲིད་དེ་རྒྱལ་ཁབ་25ལྷག་གི་འགོ་ཁྲིད་དེ་བུད་མེད་ཆགས་བསྡད་ཡོད་རེད། ད་རྒྱལ་སྤྱིའི་ལོ་རྒྱུས་ནང་འདུག་ལྟ་བ་ན་བུད་མེད་རིམ་བཞིན་ཡོང་གི་ཡོད་རེད་དེ། ད་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་དང་ཤོས་ཆགས་བསྡད་ཙམ་པ་ལ་ད་ཚང་མ་ཧང་སང་ཡ་དང་ཅིག་ནང་ལོགས་ལ་ད་ག་ལབ་དགོས་རེད། བུད་མེད་འཇོན་གྱི་མ་རེད། ད་སྲིད་སྐྱོང་ལབ་ན་བུད་མེད་ཅིག་སྲིད་སྐྱོང་སླེབས་ན་ལེན་པོ་མི་འདུག་ལབ་དེ་འདྲས་ཅིག་དུས་དུས་སླེབས་བསྡད་ཀྱི་ཡོད་རེད། ད་ང་རང་སྒེར་ལ་ཡིན་ན་གི་དེ་འདྲས་ཅིག་གོ་ཡ་བྱུང་། ང་རང་གི་རོགས་པ་དེ་འདྲས་ས་ནས་ལབ་ཀྱི་འདུག་བསམ་ཚུལ་དེ་འདྲས་ཡོང་གི་འདུག་ད་འདི་ང་རང་ཚོ་གི་ནོར་མ་ལའིཛ་བྱེད་ཆོག་ར། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཕོ་མོ་འདྲ་མཉམ་ལབ་ནས་དུས་རྒྱུན་ཟབ་སྦྱོང་དང་ག་རེ་ཞིག་བཤད་བསྡད་ཀྱི་ཡོད་རེད། ད་འདི་ནོར་མ་ལའིཛ་བྱེད་ཀྱི་དུས་ཚོད་རེད་ལ་ང་རང་ཚོ་ལ་ལས་འགན་ཞིག་ཡོད་རེད་བསམ་གྱི་འདུག་ར། ད་ངས་འདི་ནོར་མ་ལའིཛ་ལབ་དུས་ཙམ་པ་ལ། བུད་མེད་ཅིག་ཡིན་ཙང་ཁོ་ལ་ཞབས་བཀྱག་ཕུལ་དགོས་རེད་ལབ་དེ་ངས་མ་རེད། ངས་ཀྱི་ག་རེ་ཞུ་དགོས་ལབ་ན། གང་ལྟར་ཞབས་བཀྱག་འདི་སྒང་ལ་འོས་ཤོས་འདི་བུད་མེད་ཡིན་ན་སྤྲད་དགོས་རེད་ལབ་དེ་རེད། གང་ལྟར་ད་བཀའ་ཟུར་རྒྱ་སྒྲོལ་མ་ལགས་ཆ་བཞག་ན་ཤེས་ཡོན་གྱི་ཐད་ནས་ཚད་མཐོན་པོ་བྱས་བཞག་རྒྱུ། འཇོན་ཐང་གི་ཆ་ནས་ཧ་ལས་པ་ཡོད་རྒྱུ་ཅིག་བྱས། ཉམས་མྱོང་གི་ཆ་ནས་བཞག་པ་ན་ མི་ཚེ་ཧྲིལ་པོ་བོད་མི་མང་དང་བོད་གཞུང་དང་བོད་པའི་འཐབ་རྩོད་དང་རྒྱལ་ཁབ་མི་རིགས་ཀྱི་ཐོག་ལ་ཕྱག་ལས་གནང་ནས་ད་ལྟ་བར་དུ་གནང་ཡོད་རེད་བ། དེ་འདྲའི་ད་བུད་མེད་ཅིག་ང་རང་ཚོ་གི་སྲིད་སྐྱོང་གི་ཁྲི་ལ་བཞག་ཡ་གི་ད་གང་ལྟར་དུས་ཚོད་ཅིག་རེད་ཤག་ལབ་ཀྱི་རེད་བ། ང་རང་ཚོ་ལ་ད་འདི་ནོར་མ་ལའི་ཛི་བྱེད་ཡ་གི་གོ་སྐབས་བཟང་པོ་ཞེ་པོ་ཅིག་ད་ད་ལོ་2021ནང་ལོགས་ལ་ཡོད་རེད། ད་འདིའི་སྒང་ལ་ང་ཚོ་གི་ད་བུད་མེད་ཡོད་དོ་ཅོག་ཚང་མས་འགན་འཁྱེར་བའི་ཐོག་ནས་འདི་གང་ལྟར་ནོར་མ་ལའི་ཛི་བྱེད་ཡ་ཅིག་དང་བུད་མེད་ལ་བུད་མེད་ནུས་སྟོབས་ལབ་ཡ་ཅིག་ཟབ་སྦྱོང་སྤྲད་པ་དང་སློབ་སྦྱོང་སྤྲད་པ་ཙམ་མ་ཡིན་པ་དངོས་སུ་ལག་ལེན་དང་མིག་དཔེ་ཡོད་ཡ་གི་མ་འོངས་པའི་བུད་མེད་ཤེས་འཇོན་གཉིས་ལྡན་གྱི་བུད་མེད་ད་རབ་དང་རིམ་པ་མང་པོ་ཡོད་རེད། ཁོང་ཚོ་ལ་གོ་སྐབས་ཟིན་ཡ་གི་བློ་ཁོག་རྙེད་ཡ་དེ་མེད་ཟེར་ན་མི་འདུག་ཅིག་དེ་འདྲས་ཅིག་ཐོག་ལ་ང་རང་ཚོ་གི་ཚང་མས་ཀྱི་ལས་འགན་ཞིག་རེད་བསམ་གྱི་འདུག་ར། ཨ་ནི་འདིའི་སྒང་ལ་རྒྱལ་ཁབ་མང་པོ་དཔོན་རིགས་ཁག་མང་པོ་ཅིག་གིས་ག་རེ་བཤད་བསྡད་ཀྱི་ཡོད་ལབ་ན། རྒྱལ་ཁབ་ཀྱི་འགོ་ཁྲིད་ཡ་དེ་ད་ད་ལྟའི་ཆ་ལ་བུད་མེད་ཀྱི་དུས་ཚོད་རེད་ཤག་ལབ་ཡ་ཅིག་བཤད་བསྡད་ཀྱི་ཡོད་རེད། ད་དེ་བཤད་ཡ་གི་རྒྱུ་མཚན་གཙོ་ཆེ་ཤོས་གཅིག་དེ། བུད་མེད་ཀྱི་རང་བཞིན་དེ་སྤྱིར་བཏང་གི་བྱམས་སྙིང་རྗེ་ལབ་ཡ་འདྲ་དང་ཅིག་དེ་འདྲས་ཅིག་མང་ང་ཡོད་དུས་ཙམ་པ་ལ་ད་སྣོད་བཅུད་ཁམས་གོ་ལ་འདི་ཞི་བདེ་ལ་འགྱུར་ཡ་འདྲ་དང་ཅིག་ཞི་འཇམ་པ་ཡོང་ཡ་གི་ཆེད་དུ་དེ་འདྲས་ཅིག་མང་པོ་ཅིག་གིས་འདི་འདྲ་གསུངས་བསྡད་ཀྱི་ཡོད་རེད། ད་གང་ལྟར་ང་རང་ཚོ་བོད་པ་ཡིན་དུས་ཙམ་པ་ལ་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་དུས་རབས་བརྒྱད་པ་ནས་བྱས་རྗེས་ད་ང་རང་ཚོ་བོད་ནང་ལོགས་བོད་ལ་ནང་ཆོས་དར་བ། བོད་ལ་ནང་ཆོས་དར་དུས་ཙམ་པ་ལ་བོད་པ་ཚོ་ད་སྙིང་རྗེ་བྱམས་སྙིང་རྗེ་སྒོམ་ཡ་ལ་སོགས་པ་དང་གཞན་ཕན་སྒྲུབ་ཡ་དང་ཞི་བདེ་ལ་དགའ་མཁན་དེ་འདྲ་ཅིག་ད་ཡིན་ཞིག་རེད། ང་ཚོ་ཞིག་བཤད་བསྡད་ཀྱི་ཡོད་རེད་བ། ཨ་ནི་སྤྱིར་བཏང་གི་ད་མི་ཞིག་ཡིན་པའི་ཆ་ནས་གང་ལྟར་འདི་ཚོ་ཁྱད་ཆོས་འདི་ཕོ་དང་མོ་ནང་ལོགས་བརྩིས་ན་མོ་འདི་ལ་ཁྱད་ཆོས་མང་ང་ཡོད་པ་དེ་འདི་རང་བཞིན་གྱི་ཆགས་བསྡད་ཡོད་རེད། ང་རང་ཚོ་གི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ན་གསུངས་བསྡད་དེ་རེད། གང་ལྟར་བྱམས་སྙིང་རྗེ་ཟེར་ཡ་གི་ཚིག་འདི་འགྲེལ་བཤད་རྒྱག་ཡ་ཅིག་དང་སྦྱང་ཡ་འདི། བླ་མས་འགྲེལ་བཤད་རྒྱག་ཡ་དང་དགེ་རྒན་ཚང་སྦྱང་ཡ་འདི་ཕྱིས་སུ་འགྲེལ་བཤད་རྒྱག་དགོས་རེད། གང་ལྟར་སྐྱེ་བའི་ཉིན་མོ་དང་པོ་ནས་བྱམས་སྙིང་རྗེ་ཟེར་ཡ་གི་བསླབ་མཁན་ལབ་རོགས་ད། འདི་ཨ་མས་བསླབས་སོང་ང་ལབ་ཡ་ཅིག་ཡོད་རེད་བ། འདི་གཤིས་ཀ་འདི་བུད་མེད་ལ་ཡོད་རེད་ད་རང་བཞིན་གྱི་ཐོག་ནས། འདི་འདྲས་ཞིག་རེད། ད་ངེད་ཀྱིས་ད་ང་རང་གཞོན་སྐྱེས་ཡིན་པའི་ཆ་ནས་བུད་མེད་ཡིན་པའི་ཆ་ནས་གང་ལྟར་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ལ་རྒྱབ་སྐྱོར་བྱེད་དགོས་ཡ་ཅིག་ཡོད་རེད་བ། དེ་ཞིག་མར་ཞུས་པ་ཡིན་ན། སྤྱིར་བཏང་གི་ང་རང་ད་བུད་མེད་ལ་གོ་སྐབས་སྤྲད་དགོས་རེད། བུད་མེད་ལ་ཅིག་ཅིག་བྱེད་ཐོབ་ཐང་སྤྲད་དགོས་རེད། འདི་ང་ནམ་རྒྱུན་ནས་རྩོད་གཞི་རྒྱག་བསྡད་མཁན་གྲས་དེ་མིན། གང་ལྟར་བུད་མེད་འདི་གི་ཤེས་འཇོན་འདི་ལ་བལྟས་བྱས་འདི་ལ་རན་པོ་འདུག་ན་གང་ལྟར་བུད་མེད་ཡིན་པའི་རྒྱུ་མཚན་གྱིས་མར་བཅག་ཡ་དང་དེ་འདྲའི་ཐོག་ལ་བྱེད་མཁན་དེ་ཚོ་ལ་ང་དགག་པ་ཡོད། དགག་པ་རྒྱབ་མཁན་གྲས་ཅིག་ཡིན། གང་ལྟར་ད་ད་ལྟའི་ཆ་ལ་ང་ཚོ་གི་སྲིད་སྐྱོང་འོས་མི་མང་པོ་ནང་ནས་ར་ཕོ་མོ་ལ་ནི་དེ་འདྲ་མ་བལྟ་བའི་ཐོག་ནས་གལ་སྲིད་སྲིད་སྐྱོང་གི་འོས་མི་རེད་ལ་ཕོ་མོ་ཇེན་ཌར་མ་བལྟ་བའི་ཐོག་ནས་གང་ལྟར་འོས་ཤོག་འདི་ང་རང་གི་སྤོབས་པ་མཐོན་པོའི་ཐོག་ནས་གང་ལྟར་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་འཇོན་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཞུ་ཡ་ཡིན། ད་དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ཁོ་རང་གི་ཕྱག་ལས་གནང་བ་བརྗོད་རོགས། ཕྱག་ལས་གནང་བའི་འདས་པའི་ཕྱག་ལས་གནང་བ་གང་ལྟར་མི་ཚེ་ཧྲིལ་པོ་བོད་མི་མང་དང་བོད་རྒྱལ་ཁབ་དང་འཐབ་རྩོད་ཀྱི་ཐོག་ལ་ཕྱག་ལས་གནང་བཞག་རྒྱུ་གི་ལོ་རྒྱུས་ནང་ལ་མར་ཅིག་ཕྱིར་འཐེན་བཏང་བ་བྱས་ན། རང་ལོ་13ནས་བྱས་རྗེས། བོད་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ཚོགས་མི་གནང་ནས་བཞུགས་ཡོད་རེད། དེའི་རྗེས་ལ་སློབ་གྲྭ་འདུག་ཐོན་པ་དང་མཐོ་སློབ་ནང་ལ་ཚང་མ་མང་པོ་ཅིག་སློབ་སྦྱོང་ལ་ཐོན་བསྡད་ཡོད་རེད་དེ། མོ་རང་ཁོང་འདྲ་ཆ་བཞག་ན་ས་གནས་རྒྱུན་ལས་གནང་། ས་གནས་རྒྱུན་ལས་གནང་བ་མ་ཟད་སྤྱི་ལོ་གཅིག་སྟོང་ག་རོ་ས་གནས་རྒྱུན་ལས་སྐབས་སུ་བོད་དོན་དྲིལ་བསྒྲགས་ཡིན་ན་རེད། ད་རྒྱ་གར་ནང་ལོགས་ལ་མཐོ་སློབ་ནང་ལོགས་ལ་བོད་པའི་བོད་དོན་དྲིལ་བསྒྲགས་ཡིན་ན་རེད། རབ་དང་རིམ་པ་མང་པོ་གནང་ཡོད་རེད། མཐོ་སློབ་ཐོན་མ་ཐག་སྤྱི་ལོ་1986ནས་ཕྱིན་ནས་91བར་ལ་དབུས་རྒྱུན་ལས་ཀྱི་ཐུགས་འགན་བཞེས་རེད་བ། སྤྱི་ལོ་1986ནས་91བར་དེ་ང་རང་ཚོ་གི་བོད་པའི་འཐབ་རྩོད་ནང་ལ་ཆ་བཞག་ན་དུས་ཚོད་ག་ལོར་ཉག་ཕྲ་བའི་དུས་ཚོད་གཅིག་ཆགས་བསྡད་ཡོད། ག་རེ་ཞེ་ན། 59གསུམ་བཅུ་དུས་དྲན་རྗེས་ལ་ང་རང་ཚོ་གི་སྒེར་ལངས་ཆེ་ཤོས་གཉིས་པ་དེ་ལྷ་སའི་སྒེར་ལངས་སྤྱི་ལོ་1987གྱི་སྤྱི་ཟླ་9པའི་ཚེས་27ལ། ད་ལྷ་སའི་སྒེར་ལངས་དེ་བྱུང་དུས་ཙམ་པ་ལ། ཉག་ཕྲ་བའི་གནས་ཚུལ་འདིའི་སྐབས་ལ་ཁོང་འདྲ་ཆ་བཞག་ན་དབུས་གཞོན་ནུ་རྒྱུན་ལས་ཀྱི་ལས་གནས་དེ་ཡོད་རེད་དེ། གང་ལྟར་ལས་གནས་ཡོད་ལབ་ནས་འདུག་སེ་ནས་མ་བསྡད་པ་ཙམ་གྱིས་ལས་གནས་ལས་འགན་ཡོད་པ་ནང་བཞིན་གྱི་ལས་འགན་འཁྱེར་བའི་ཐོག་ནས་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་བྱས། བོད་དོན་དྲིལ་བསྒྲགས་བྱས་ཡིན་ན་རེད། ལས་འགུལ་སྤེལ་ཡིན་ན་རེད། གཞུང་མང་མཉམ་འབྲེལ་གྱི་ཐོག་ནས་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་ཡོད་རེད། སྤེལ་ཡོད་པ་ཞིག་རེད། གང་ལྟར་ཨ་ནི་གཞོན་ནུ་དབུས་རྒྱུན་ལས་དུས་ལོ་རིམ་ལོ་གཉིས་ཞིག་ཡོད་རེད། ལོ་གཉིས་ཐོན་མ་ཐག་ལ། རང་ལོ་26སྐབས་ལ་ལོ་ན་ཆུང་ཆུང་དེ་འདྲའི་སྐབས་ལ་བོད་ཀྱི་སྤྱི་འཐུས་གྲོས་ཚོགས་ནང་ལ་འོས་འདེམས་བྱུང་ཡོད་རེད། སྤྱི་འཐུས་ནང་ལོགས་ལ་སྐབས་11 12 13 14བྱས་བྱས། གང་ལྟར་ལོ་20་ཅིག་ཕྱག་ལས་གནང་ཡོད་རེད། ལོ་20་ནང་ལོགས་ནས་ལོ་10་གང་ལྟར་ལོ་རྒྱུས་དང་ལྡན་པའི་ཐོག་ནས་བོད་ཀྱི་བུད་མེད་དང་ཤོས་ཚོགས་གཞོན། གྲོས་ཚོགས་ཀྱི་ཚོགས་གཞོན་གནང་མྱོང་མཁན་བོད་ཀྱི་བུད་མེད་དང་ཤོས་དེ་ཆགས་བསྡད་ཡོད་རེད། གང་ལྟར་ཚོགས་གཞོན་གནང་པའི་རིང་ལ་གང་ལྟར་ཡང་ངས་གང་ལྟར་གོང་ལ་ལབ་པ་ནང་བཞིན་རེད། གོ་གནས་ཡོད་པ་ཙམ་མ་ཡིན་པར་ལས་འགན་འཁྱེར་བའི་ཐོག་ནས་གང་ལྟར་བོད་དོན་རྒྱབ་སྐྱོར་ཚོགས་པ་སྔར་ཡོད་པ་དེ་ཚོ་ཉམས་ཆག་ཕྱིན་བསྡད་རྒྱུ་དེ་ཚོ་ལ་ཡང་བསྐྱར་གསོ་བྱེད་ཡ་དང་། བོད་དོན་རྒྱབ་སྐྱོར་ཚོགས་པ་གསར་པ་བཙུགས་ཡ་དང་། བོད་དོན་རྒྱབ་སྐྱོར་གྱི་ཚོགས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ནང་ལོགས་ཀྱི་ཚོགས་ཆེན་གོ་སྒྲིག་ཞུ་ཡ་ལ་སོགས་པ་དང་། རྒྱལ་སྤྱིའི་ནང་ལོགས་ལ་བོད་དོན་དྲིལ་བསྒྲགས་བྱེད་ཡ་གི་ཚོགས་ཆེན་མང་པོ་ནང་ལ་འདུག་བྱས་ནས་བཅར་མྱོང་རྒྱུ་གི་གང་ཟག་ཅིག་རེད་ར། ཨ་ནི་འདི་རྗེས་ལ་ད་2011་ནང་ལོགས་ལ་ཨ་ནི་སྐབས་14་པའི་གི་གང་ལྟར་བཀའ་ཤག་ནང་སྲིད་བཀའ་བློན་འཁོད་ཡོད་རེད། 2011་ནས་16་བར་དུ་ལ་ནང་སྲིད་བཀའ་བློན་འཁོད་དུས་ཙམ་པ་ལ་ཡང་གང་ལྟར་ད་ཕྱག་ལས་མངོན་གསལ་དོད་པོ་གི་ཕྱག་ལས་གནང་ཐུབ་ཡ་འདི་ད་གང་ལྟར་ངེད་ཀྱི་གང་ལྟར་གོང་ལ་གང་ལྟར་འདི་གཏམ་བཤད་གནང་མཁན་མང་པོ་ཅིག་གིས་ད་འདི་འདྲའི་ཐོག་ལ་མང་པོ་གསུངས་གནང་སོང་། དེའི་ཐོག་ལ་ཅིག་ཞུ་ཞུ་ཅིག་ཞུ་མ་དགོས་པ་བྱས། གང་ལྟར་ནང་སྲིད་བཀའ་བློན་ཡིན་པའི་སྐབས་ལ་ཕྱག་ལས་ཧ་ལས་པ་ཡག་པོ་དེ་འདྲའི་མང་པོ་གནང་ཡོད་རེད། ད་ང་ཚོ་གི་འོས་བསྡུ་བླུགས་པའི་སྐབས་ལ། འོས་ཤོག་བླུགས་པའི་སྐབས་ལ་གང་ལྟར་འདས་པའི་ལོ་རྒྱུས་ནང་ལོགས་ལ་ག་རེ་བྱས་བཞག་ལབ་དེ་ར། ཨ་ནི་ད་ད་ལྟ་བུད་མེད་འདི་དང་བུད་མེད་སྐོར་བཤད་དུས་ཙམ་པ་ལ། ང་ཚོ་གི་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཆ་བཞག་ན་རྒྱ་རི་ཚང་ནང་ལོགས་ལ་བུད་མེད་དཔའ་བོ་གཉིས། དཔའ་བོ་ཡོད་རེད། དཔའ་བོ་དཔའ་མོ་ལགས་ར། ད་ཁོ་རང་གི་རྨོ་མོ་ལགས་རྒྱ་རི་འཆི་མེད་སྒྲོལ་མ་ལགས་ཆ་བཞག་ན། སྤྱི་ལོ་1930་དེ་བ་ལ་བོད་ནང་ལོགས་ཀྱི་དམག་དཔོན་བྱས་ཅིག་རྒྱ་མི་ལ་དགྲ་ཟིན་ནས་དམག་རྒྱག་མཁན་གང་ཟག་ཅིག་ཆགས་བསྡད་ཀྱི་དཔའ་མོ་ཆགས་བསྡད་ཡོད་རེད། གང་ལྟར་རྒྱ་རི་འཆི་མེད་སྒྲོལ་མ་ལགས་ཆ་བཞག་ན། འདུག་བྱས་ནས་ད་ང་རང་ཚོ་ཚེ་རྫོགས་བྱས་གྲོངས་པ་དེ་འདྲ་མ་རེད། གང་ལྟར་རྒྱ་མི་གི་དམག་དང་དེ་འདྲ་བྱེད་ཅིག་རྒྱ་མི་གི་དམར་གསོད་བཏང་བཞག་རྒྱུ་གི་བོད་ཀྱི་དཔའ་མོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འདི་དང་མཉམ་དུ་ཁོ་རང་གི་ཨ་མ་ལགས་རྒྱ་རི་རྡོ་རྗེ་གཡུ་སྒྲོན་ལགས་འདྲ་ཆ་བཞག་ན། ད་ང་རང་ལོ་ན་ད་ག་ལོར་ད་ལོ་ཚད་འགྲོ་མ་སོང་ན་གི་ཉག་ཕྲ་བའི་འདི་ལོ་ཚད་ལོ་18་ལ་ང་རང་ཚོ་གི་བོད་ཀྱི་བུད་མེད་ཅིག་གིས་སྤྱི་ལོ་1950་ནང་ལོགས་ལ་ད་49་ནས་ཕྱིན་རྒྱ་ནག་བོད་ནང་ལོགས་བཙན་འཛུལ་བྱས་པའི་སྐབས་ལ། མོ་རང་ཁོང་གི་ཨ་མ་ལགས་འདྲ་ཆ་བཞག་ན་རྡོ་རྗེ་གཡུ་སྒྲོན་ལགས་ཆ་བཞག་ན། འདུག་བྱས་ནས་བཞུགས་མ་ཤོར་བ་བྱས་རེད། རང་ལོ་18་ལ་དམག་ཆས་གྱོན་བྱས་དམག་གི་ལག་ཆ་འཁྱེར་བྱས་ཉག་རོང་གི་དམག་མི་ཚང་མ་ཁྲིད་བྱས་གང་ལྟར་རྒྱ་མི་ལ་ཁ་གཏད་བཅག་བསྡད་མཁན་གྱི་བོད་ཀྱི་དཔའ་མོ་གི་ཟུངས་ཁྲག་ཡོད་བསྡད་མཁན་གྱི་ད་ལྟ་ང་རང་ཚོ་གི་སྲིད་སྐྱོང་འོས་མི་དེ་ང་རང་ཚོ་གི་བོད་ཀྱི་དཔའ་མོ་དེ་འདྲའི་ཅིག་གི་ཟུངས་ཁྲག་ཡོད་བསྡད་མཁན་ཅིག་གི་བུད་མེད་ཅིག་རེད་བྱས་བྱས་ཞུ་འདོད་པ་བྱུང་སོང་། ད་ད་ལྟ་ང་ཚོ་ད་བུད་མེད་ཅིག་ལ་འོས་བླུག་དགོས་ཡ་དེ་དོན་ཚན་ཁ་ཤས་ཤིག་ངས་འདི་སྔོན་ལ་ཞུས་པ་ཡིན་ར། དེ་དང་མཉམ་དུ་ད་གང་ལྟར་ང་རང་ཚོ་གི་གལ་སྲིད་འདི་ནོར་མ་ལའི་ཛི་བྱས་ཡོད་ར། ང་རང་ཚོ་གི་བུད་མེད་དེ་ང་ཚོ་ལ་བུད་མེད་ཀྱི་འགོ་ཁྲིད་དེ་འདྲའི་འགྲོ་ཡང་ནས་ཡང་དུ་ཡོང་རྒྱུ་རང་མ་རེད། དེ་འདྲ་སོང་ཙང་གང་ལྟར་དུས་ཚོད་འདི་ག་རེ་ཆགས་བསྡད་འདུག་ཞུས་པ་ན་ང་རང་ཚོ་གི་བསམ་བློ་ཡག་པོ་ཞིག་བཏང་བྱས་དགོངས་པ་ཡག་པོ་ཞིག་བཞེས་བྱས་ཁོང་གི་འདས་པའི་ལོ་རྒྱུས་ནང་ལོགས་ཉམས་མྱོང་ག་རེ། འདས་པའི་ལོ་རྒྱུས་ནང་ལོགས་ལ་ཕྱག་ལས་ག་རེ་ག་རེ་གནང་ཤག་ཕྱག་ལས་འབུར་དུ་ཐོན་པ་ག་རེ་གནང་ཤག་གཟེངས་སུ་ཐོན་པ་ག་རེ་གནང་ཤག་དེ་འདྲའི་ཅིག་ཉམས་ཞིབ་བྱེད་དགོས་ཡ་ཅིག་དང་། གང་ལྟར་ཁོ་རང་གིས་ད་ད་ལྟ་མ་འོངས་ཀྱི་ལས་འཆར། མ་འོངས་ཀྱི་ལས་འཆར་ནང་ལོགས་ལ་ལས་འཆར་མང་དག་ཅིག་ཅིག་འཆར་སྣང་ཙམ་མ་ཡིན་པ་དངོས་སུ་སྒྲུབ་ཐུབ་ཡས་ཀྱི་དངོས་སུ་ལག་བསྟར་ཡོང་ཐུབ་ཡས་ཀྱི་འདི་འདྲས་ཅིག་འཆར་སྣང་རྐྱང་རྐྱང་ཞིག་རེད། འདི་དང་མཉམ་དུ་ད་ང་རང་ཚོ་གི་དུས་རྒྱུན་ཅིག་བཤད་བསྡད་དེ་བོད་དམངས་གཙོ་ཀ་བ་གསུམ། དམངས་གཙོ་ཀ་བ་གསུམ་ལབ་ཀྱི་ཡོད་ར། དམངས་གཙོ་ཀ་བ་གསུམ་ནང་ལོགས་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ལོ་20་ཅིག་ཕྱག་ལས་གནང་མྱོང་མཁན། དམངས་གཙོ་ཀ་བ་གཉིས། བཀའ་ཤག་ནང་ལ་ཆ་བཞག་ན་ཉམས་མྱོང་ཡོད་མཁན། གང་ལྟར་ཁྲིམས་ལུགས་ཀྱི་ཆ་བཞག་ན་ཨིན་ཊར་ནེ་ཤ་ནལ་ལོ་བྱེད་མྱོང་མཁན་གྱི་ད་ལྟ་གང་ཟག་ཆགས་བསྡད་ཡོད་རེད། ངེད་ཀྱི་ཆད་པ་འདི་འདྲ་ཞིག་ཕལ་ཆེར་ད་འདི་འདྲ་ལོ་བཞིན་གང་ལྟར་ད་མདོར་བསྡུས་ནས་བཤད་པ་ཡིན་ན་བུད་མེད་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་འོས་མ་བླུགས་ཡ་ཅོ་ར། ད་ང་ཚོ་ད་ལྟ་དུས་རབས་21་ནང་ལོགས་ལ་དུས་ཚོད་འདི་མ་རེད། ང་རང་ཚོ་དུས་རབས་21་འདི་ག་རེད། གང་ལྟར་ང་ཚོ་བུད་མེད་ཅིག་ལ་བུད་མེད་ཡིན་པ་ཙམ་གྱིས་འོས་བླུགས་ལབ་ཡ་འདི་མ་རེད། ང་རང་ཚོ་ག་རེ་བུད་མེད་ཡིན་པའི་རྒྱུ་མཚན་ལ་གང་ལྟར་1་མར་འཐེན་ཡ་ཅོ་ར། མར་འཐེན་གྱི་འཇོན་ཐང་འདུག་ཤེས་ཡོན་འདུག་ཉམས་མྱོང་འདུག་སྟེ་བུད་མེད་རེད། མོ་སྲིད་སྐྱོང་གི་ཁྲི་ལ་འཇོན་གྱི་མ་རེད་ལབ་ཡ་དེ་དུས་ཚོད་མ་རེད། ང་ཚོ་དུས་རབས་21་ནང་ལོགས་ལ་དུས་ཚོད་འདི་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ཨ་ནི་འདི་དང་མཉམ་དུ་ད་ད་ལྟ་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་མང་པོ་མཐོང་ཡ་རེད། ང་རང་ཚོ་གི་ད་གང་ལྟར་བོད་ཀྱི་བུད་མེད་སྲིད་སྐྱོང་ བོད་མི་ད་ག་རང་ལ་ང་རང་མི་མང་པོ་ཅིག་གིས་ལབ་ར། ད་མང་པོ་ཅིག་ལབ་ན་མི་འདུག་གང་ལྟར་སྤྱི་ཚོགས་དྲ་ལམ་ནང་མཐོང་ཡ་ཡོད་རེད། Derogative quotes འདི་ཡུས་བྱེད་བྱས་ང་ཚོ་གི་ཅིག་དམའ་འབེབས་འདྲ་བོ་ཅིག་བཏང་བྱས་དེ་འདྲས་ཅིག་མང་པོ་མཐོང་ཡ་ཡོད་རེད། གང་ལྟར་ཉེ་ཆར་འདྲ་བོ་ཆ་བཞག་ན་སྟག་མཆོང་ས་ལ་ཝ་མོ་མཆོང་ཐུབ་ཀྱི་མ་རེད་ལབ་ནས་ཅིག་མཐོང་ཆུང་གི་སྐད་ཆ་དེ་འདྲས་ཅིག་གང་ལྟར་སྤྱི་ཚོགས་དྲ་ལམ་ནང་ལ་འགྲོ་ཡོད་རེད། ད་འདི་ལ་ངས་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། གང་ལྟར་སྟག་དང་ཝ་མོ་གཉིས་སེམས་ཅན་གྱི་ཆ་ནས་ལོགས་ཀ་རེད་ར། སྟག་འདི་སྟག་རེད། ཝ་མོ་འདི་ཝ་མོ་རེད། གང་ལྟར་སྟག་ཕོ་མཆོང་ཐུབ་ས་ལ་སྟག་མོ་མཆོང་ཐུབ་ཀྱི་རེད་ལབ་ནས་ངས་ད་རིང་དེ་ཅིག་གསལ་པོ་ཞིག་ཞུ་འདོད་བྱུང་སོང་ཞུ་ཡ་ཡིན། གང་ལྟར་དཔེ་མཚོན་བཞག་པ་ཡིན་ན་གི་དཔེ་མཚོན་རན་པོ་ཅིག་ཤེས་ཡོན་ཡོད་པའི་ཅིག་ཡོད་ར། སློབ་སྦྱོང་ཡོད་པའི་དབང་གིས་ཅིག་དཔེ་མཚོན་བཞག་ནས་ཀྱི་བཞག་སྟངས་ཤིག་ཡོད་ར་བ། དེ་འདྲ་ཅིག་གནང་ཐུབ་ན་ཡག་པོ་ཡོད་རེད་ཅིག་བསམ་གྱི་འདུག་ར། ཨ་ནི་ད་གང་ལྟར་ངེད་ཀྱི།